རྣམ་པ་ཚོ་ཚང་མ་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་འདི་བརྙན་ཐུང་འདི་ད་ལྟ་ང་ཚོ་སི་ལགས་ཀྱི་འདི་རེད། Radio Free Asia གི་ཨིན་ཊར་བིའུ་ལེན་པ་དེ་རེད། གལ་སྲིད་Radio Free Asia ཡིན་ན་རེད་ད། ཨ་ནི་ད་ལྟ་དེ་ཚོ་གི་ཨིན་ཊར་བིའུ་ལེན་བྱ་རྒྱུ་དེ་ཚོ་ཨ་ནི་གལ་སྲིད་བཏོན་མེད་པ་ཡིན་ན་ཨ་ནི་འདི་རེད། ད་རོ་བི་ཌི་ཡོ་འདི་རེད་རོ། འདི་སྤྱི་ཟླ་8པའི་ཏ་རིག་7ཉིན་མོ་འདི་ཊོ་རོན་ཊོ་ལ་སི་སུ་ལ་དེ་ལ་གཞོན་སྐྱེས་ལ་ཡ་སློབ་གསོ་དེ་ལི་ཌར་ཤིབ་ཀྱི་སྒང་ལ་སྤྲད་རྒྱུ་དེ་ཨ་ནི་ཨིན་ཊར་བིའུ་ལེན་བྱ་རྒྱུ་ཅིག་རེད་རོ་བི་ཌི་ཡོ། So guys, enjoy. གནས་སྟངས་ཛ་དྲག་རེད། ཨ་ནི་ང་ཚོ་མ་འོངས་སོན་རྩ་མ་འོངས་སོན་རྩ་ཟེར་བསྡད་དགོས་པ་རེད། འདི་སོང་ཙང་ནི་ང་སྲིད་སྐྱོང་ལས་ཡུན་སྐབས་ལ་5དང་50གཞོན་སྐྱེས་ཀྱི་ཚོགས་འདུ་བཙུགས་དགོས་ཡ་ཁོ་ན་ལོ་5ལ་ག་རེ་བྱེད་ཡ་ཡོད་རེད། དེ་ནས་50གི་འཆར་སྣང་གི་འཆར་གཞི་ཡོད་པ་ཞིག་བྱས་བྱས་ཨ་ནི་འགྲོ་དགོས་ཀྱི་རེད་ཞེས་བྱས་ནས་འགོ་ཁྲིད་སྐྱེད་སྲིང་གི་ཟབ་སྦྱོང་འགོ་ཚུགས་འགའ་ཤས་ཤིག་ཐུབ་པ་རེད། ད་དེ་དམིགས་ཡུལ་ཁོ་རང་ད་རང་མ་འོངས་སོན་རྩ་ཟེར་ནས་མ་འོངས་ལ་བཞག་རྒྱུ་མ་རེད། ད་ལྟ་རང་གི་ཁྱེད་རང་ཚོ་འགོ་ཁྲིད་རེད་དམ་འགོ་ཁྲིད་བྱེད་དགོས་ཀྱི་རེད་དམ་འགན་འཁྱེར་དགོས་རེད་ཞེས་བཤད་དགོས་ཀྱི་འདུག་ཞེས་ང་ཚོས་འབད་བརྩོན་བྱས་པ་རེད། ཨ་ནི་འཛམ་གླིང་སྤྱི་ཡོངས་ནང་གཞོན་སྐྱེས་ནང་དངོས་གནས་རང་ཧ་ལས་པའི་དོ་སྣང་ཆེན་པོ་དང་འགན་ཁུར་ཆེན་པོ་འཁྱེར་བ་ད་ཉེ་ཆར་པེ་རི་སི་ཟིན་ན་མི་གཅིག་ལ་རྒྱ་མི་འགའ་ཤས་ཤིག་བཀྲོངས་པ་རེད། ཧ་ལས་པའི་བློ་ཕམ་གནས་ཚུལ་རེད། ཡིན་ནའི་གཞོན་སྐྱེས་ཀྱི་འགན་འཁྱེར་བྱས་ལས་འགུལ་གཅིག་སྤེལ་ཡོང་དུས་མི་ཁྲི་ཚོ་འཛོམས་བྱས་ལས་འགུལ་སྤེལ་ཡོང་དུས་ག་རེ་ཐོན་གྱི་ཡོད་རེད་ཟེར་ན། གཞོན་སྐྱེས་ཚོ་ལ་སྙིང་སྟོབས་སེམས་ཤུགས་ལྷག་བསམ་འཇོན་ཐང་ཡོད་པ། སྐབས་དེ་དུས་སླེབས་པ་ཡིན་ན་ལངས་ཐུབ་མཁན་དང་འཇོན་ཐུབ་མཁན་ཡོད་པ་ཅིག་གསལ་པོ་ཞེ་དྲག་འདུག་བོད་ནང་ནས་གསལ་པོ་ཞེ་དྲག་རེད། བཙན་བྱོལ་ནས་དཔེ་གསལ་པོ་ཞེ་དྲག་འདུག་སི་སུ་མཆོག་ད་འདི་ངའི་དྲི་བ་མཐའ་མ་ཡིན། ཨ་ནི་གཉིས་གསུམ་ཆགས་སོང་། ད་ངའི་དྲི་བ་མཐའ་མ་ཡིན། ད་ད་ལྟ་ཕྱོགས་ཡོངས་ནས་ང་ཚོ་བཙན་བྱོལ་ནས་རེད། བོད་ཕྱི་ནང་གཉིས་ལ་ཡང་གདོང་ལེན་ཤུགས་ཆེན་པོ་ཞིག་གནང་ཡོད་དུས་ཙམ་པ། གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་འཐབ་རྩོད་གནང་ཡག་གལ་ཆེན་པོ་ཞིག་ཆགས་འདུག་ད་ཐེངས་ཀྱི་བརྒྱུད་ལམ་འདི་བརྒྱུད་རྗེས་སི་སུ་མཆོག་ནས་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་དང་འབྲེལ་བའི་ཐོག་ལ་ཡང་གནད་འགག་ ཁྱད་ས་མེད་པའི་ ལ་ཡོད། འོ་འདི་ཨ་ལས་བི་ཌི་ཡོ་ནང་བླུགས་པ་འདི་གནད་འགག་ཆེ་ཤོས་ལ་ད་དུང་དེ་ཟིན་མི་འདུག་དེ་ལ་ས་གནས་མི་མང་ཚོ་ལ་ཡང་ཨ་ནི་བཀའ་སློབ་འདྲ་བོ་ག་རེ་ཕུལ་ཡ་རེད། ཁ་སང་དེ་མི་མང་འཛོམས་ཆེན་པོ་ཞེ་དྲག་བྱུང་ཤག་ད་1000ཁོ་རང་ཚོ་བྱེད་མཁན་གྱི་1000ལྷག་འཛོམས་ཤག་ཟེར་གྱི་འདུག་དེ་དུས་ག་ལ་ངས་བཤད་དེ་གཙོ་བོ། ཨ་ལས་འོ་ཡིན། ཨ་ལས་ཁ་ཆད་དུ་སོང་། ཡ། ཨ་ཕི་ནེ་ཡ། ཚང་མ་ཕུལ་ཆགས་ཤག་ཡ། ཕྱི་ཡོང་ན་དེ་ཡ། ཕྱི། ཁ་སང་དེ་མི་མང་སྐབས་དེ་ངས་ཞུ་ཡ་གཙོ་བོ་ད་ག་རང་ཡིན། དང་པོ་རང་དེ་བུ་ཁྲིད་ཚོགས་ཆུང་གི་ཐུགས་རྗེ་ལེགས་འབུལ་གྱི་ལས་འགུལ་སྤེལ་གྱི་ཡིན་ཟེར་དགོས་མ་རེད་ཞུ་ཡ། ཨ་ནི་ལས་ཁྱི་མུ་མཐུད་བྱེད་མཁན་ཚོ་ཚེ་མཐའ་སྐྱེལ་ཡོང་དུས་གང་ལ་ནི་ཆ་རྐྱེན་གཅིག་ད་ག་རང་ཆོལ་ཁ་གསུམ་གྱི་མི་ཡོད་པའི་ཐོག་ནས་བུ་ཁྲིད་བྱེད་རོགས་གནང་། ཆ་ཤས་ལེན་མཁན་ནང་མི་མང་ལ་ཡིན་ནའི་ཆོལ་ཁ་གསུམ་གྱི་ཡོད་ན་ཡག་པོ་ཡོད་རེད་ཞུས་པ་ནང་བཞིན་ཁོ་རང་ཚོ་འབད་བརྩོན་བྱས་ཤག་ཁ་སང་མི་མང་ལ་ད་ག་རང་ཞུས་པ་ཡིན། ད་ང་ཚོའི་དངོས་གནས་ལ་བླ་ན་མེད་པ་ནས་གང་ཕྱོགས་ལས་བཀའ་དྲིན་ཆེ་ཡོད་མ་རེད། མི་ཚེ་ཧྲིལ་པོ་འདི་ནང་བོད་པའི་ནང་ལོགས་ལ་དེ་རིང་ཆིག་སྒྲིལ་ཡོད་ཡ། ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་བྱས་བྱས་ཧ་ལས་པའི་སྐུ་ལས་ཀྱི་ལམ་སྟོན་གནང་བྱས་ད་དགོན་པ་གཞིས་ཆགས་སློབ་གྲྭ་ཚང་མ་ལ་འབད་བརྩོན་གནང་བྱས་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་སྨིན་བསྡད་ཡོད་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་དཔེ་གལ་ཆེན་པོ་ང་ཚོ་མི་པ་ར་ཁང་ཕྱི་ནས་ཡོད་མ་རེད། བོད་ལ་ཡོད་མཁན་བོད་མི་ས་ཡ་6གིས་ང་ཚོ་གི་རེ་བ་བཅོལ་བསྡད་བསྡད་ཡོད་རེད། འདི་སོང་ཙང་ཆོལ་ཁ་དང་ཆོས་བརྒྱུད་དང་ཡོད་རེད་པ། བཀའ་མོལ་དེ་མེད་པ་བྱས། བོད་མི་ཡིན། གངས་ཅན་པ་ཡིན། བོད་རྩ་དོན་དུ་རྩོད་ཀྱི་ཡིན། རྒྱ་ནག་གིས་ང་ཚོ་བོད་དེ་བཙན་བཟུང་བྱས་ནས་ཐུབ་གཏོང་གི་འདུག་འདི་ལ་གདུང་སེམས་མཉམ་སྐྱེད་ཐོག་ནས་ང་ཚོ་ཚང་མས་ཀྱི་ལས་འགུལ་རྡོག་རྩ་གཅིག་སྒྲིལ་སྤེལ་དགོས་རེད་ཞེས་བྱས། བསམ་དགོས་ཀྱི་རེད། བསམ་པ་ནང་བཞིན་བཤད་དགོས་ཀྱི་རེད། བཤད་པ་ནང་བཞིན་བྱེད་དགོས་ཀྱི་རེད། འདི་གནང་རོགས་གནང་ཞེས་ཞུ་ཡ་འདི་ཡིན། ཐུགས་རྗེ་གནང་།